གཞན་གྱི་རྩ་ནས་པའི་རྐུ་མ་རྐུ་ཡག་ད་ག་ནང་བཞིན་གྱི་ཅིག་གཞན་གྱི་པའི་ལུས་ལ་གནོད་ཡག་གི་ཅིག་ད་ལོག་གཡེམ་བྱ་ཡག་དེ་འདྲས་ཀྱིས་མཚོན་པའི་ད་ཅིག་གཞན་ལ་དངོས་སུ་ལུས་ཀྱི་སྒོ་ནས་འཚེ་བ་བྱེད་བསྡད་ཡག་གི་སྤྱོད་ལམ་ངན་པ་འདི་ཡིས་འདི་ཨེ་ནི་མེད་པ་བཟོ་ཡག་ཅིག་དེ་འདྲ་ཞིག་གི་ཐོག་ནས་ནམ་རྒྱུན་སྤྱོད་ལམ་རྩུབ་པོ་ཡོད་བསྡད་པ་དེ་ད་སྤྱོད་ལམ་འཇམ་པོ་ཞི་ཞིང་དུལ་བ་ཅིག་བཟོ་ཡག་དེ་ད་ལུས་ཀྱི་སྤྱོད་པ་བསྒྱུར་བཅོས་བཏང་ཡིན་པ་རེད། བསྒྱུར་བཅོས་བཏང་ཡག་དོན་དག་དེ་ཡིན་པ་རེད། ད་ངག་གི་སྒོ་ནས་སྐྱག་རྫུན་བཤད་ཡག་ཁྲམ་པ་བྱེད་ཡག་ཨ་ནི་ཚིག་རྩུབ་མི་ལ་བས་ཅིག་ཚིག་ངན་བཤད་ཡག་ཨ་ནི་ཅིག་དཔེ་དོན་རུ་ཞུས་ནས་ད་བསྟན་བཤིག་བྱས་ནས་ད་ཨོ་ཙི་ཡིན་འགྲོ་དེ་ད་གང་ལྟར་ཅིག་སེམས་ནས་བས་ཨ་ནི་ཕ་རོལ་པོ་ལ་ཅིག་གཉའ་ཕབ་ཡག་འདྲ་བོ་རམ། ཅིག་ད་ག་ནང་བཞིན་ཕ་རོལ་པོའི་གཉའ་བཅག་ཡག་ཕ་རོལ་པོ་ལ་རྨ་ཕབ་ཡག་འདྲ་བོ། ཕ་རོལ་པོའི་མཚང་སྟོན་ཡག་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ཚིག་ངན་བཤད་བསྡད་ཡག་འོ་དེ་འདྲའི་གི་ངག་གི་སྤྱོད་ལམ་མ་དུལ་བ། འོ་ད་འདི་ཚོའི་གྲས་དེ་ཨ་ནི་ཉུང་དུ་བཏང་རིམ་པས་རིམ་པས་མེད་པ་བཟོས་ནས་ངག་འཇམ་པོ། ཅིག་དངོས་གནས་ཅིག་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁོ་དྲང་པོ་དྲང་བཞག་དེ་འདྲ་ཅིག་ཐོག་ནས་ཨ་ནི་གང་ལྟར་ཅིག་མི་སུ་ཡིན་ནའི་མི་དེའི་སྐད་ཆ་དེ་ཉན་སྙིང་འདོད་པོ་ཡོད་ཡ་ཅིག་གཞན་སྐད་ཆ་དེ་ཚོ་མགོ་ཚོས་པ་ད་ག་ཡ་ཡ་འགྲིག་མི་འདུག་མེད་མེད་འགྲིག་མི་འདུག་ཟེར་ཅིག་བཤད་བསྡད་ཡག་འདྲ་བོ། རྒྱུ་མཚན་ལྡན་པ་ཡིན་ན་ད་ཅིག་ཞིག་ཏུ་ཡག་པོ་རེད་དེ། ད་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་ཅིག་བཤད་བསྡད་ཡག་སོང་རོགས། ད་གང་ལྟར་ཅིག་དེ་འདྲ་འདྲ་བའི་ངག་མ་དུལ་བའི་སྐད་ཆ་བཤད་ཡོང་དུས་ཙང་ནས་སྐད་ཆ་མགོ་ཚོས་ཡོང་དུས་ནས་ཅིག་སུན་སྣང་སྐྱེ་ཡག་འདྲ་ཡོང་གི་འདུག་ག་སྐབས་རེ། འོ་དེ་འདྲ་འདྲ་བའི་ད་གང་ལྟར་ཅིག་ངག་མ་དུལ་བའི་རིགས་དེ་ཚོའི་གྲས་དེ་ཨ་ནི་ཉུང་དུ་ཉུང་ཉུང་དུ་བཏང་བྱས་ཨ་ནི་ངག་འཇམ་པོ། ད་དངོས་གནས་ཅིག་པའི་ཚིག་བཟང་པོ་དོན་བཟང་པོ་དེ་འདྲ་འདྲ་བ་ཅིག་གི་ད་ང་ཚོ་ལས་མིའི་ངག་ཅིག་མིའི་སྐད་ཆ་འདི་འདྲ་བཤད་རྒྱུ་ཡོད་བསྡད་པ་ཅིག་དེ་ད་དུད་འགྲོ་ཚོ་ལ་ལྟོས་ན་རང་རླབས་ཆེན་པོ་རེད། ད་རླབས་ཆེན་པོའི་ཨ་ནི་ངག་ཚིག་དེ་ཡིས་དེ་སྡིག་པ་གསོག་ཡག་གི་རྐྱེན་ལ་མ་བཏང་དགེ་བ་གསོག་ཡག་གི་རྐྱེན་ལ་ཡང་འགྱུར་ཐུབ་པ་ཞིག་བྱས། འོ་ད་དེ་ངག་གི་ཆོས་བྱས་པ་དེ་ཡིན་པ་རེད། དེའི་སྒང་ལ་ཡང་ཨ་ནི་ཅིག་གཟུངས་སྔགས་འདྲ་བགྲངས། ཨ་ནི་ཅིག་དེ་བཞིན་གཤེགས་པའི་མཚན་ལ་སོགས་པ་དེ་འདྲ་བགྲངས། ཨ་ནི་ཡག་ཤོས་དེ་ཨ་ནི་ད་གང་ལྟར་ཅིག་གཞུང་ནང་ངག་གིས་བཏོན། ད་ཨ་ནི་སོ་སོའི་བསམ་བློ་དང་མི་ལ་བཤད། དེ་བྱས་ན་ད་མིའི་ངག་ཅིག་ཐོབ་པ་དེ་གི་གོ་ཆོད་པ་ཡིན་པ་རེད། འོ་ད་དེ་ནི་ངག་ལ་བསྒྱུར་བཅོས་གཏོང་ཡག་དེ་བྱས། དེ་ལྟར་ལུས་ཀྱི་སྤྱོད་ལམ་བསྒྱུར་ཡག་དང་ངག་གི་སྤྱོད་ལམ་བསྒྱུར་ཡག་གཉིས་ཆར་ལོ། ཅིག་ཕྱི་ལོགས་ནས་ཁྲིམས་བཟོ་འདྲ་ཅིག་བཅས་བྱས་ཁྱོད་རང་འདི་བྱེད་ཆོག་གི་མ་རེད། ཁྱོད་རང་འདི་བཤད་ཆོག་གི་མ་རེད་ཟེར་ལབ་བཞག་པས་ཕན་ཐོགས་ཁྱོན་ནས་ཡོད་མ་རེད། ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་བསྒྱུར་བཅོས་གཏོང་ཡག་གཏོང་ཐུབ་ཡག་མེད་པ་རེད། ཡང་ཁོ་ལྐོག་ཏུ་ངོས་བྱས། དཔེར་ན་ཅིག་ད་བཙན་དབང་བྱས་བསྡད་མཁན་ཅིག་འོག་ལ་ཡ་བསྡད་དེ་ཡོད་པ་ཡིན་ན་དཔེ་རྣམ་འགྱུར་ཡ་ཡ་བསྟན་ཆོག་གི་མ་རེད། སྐད་ཆ་ག་ཚོད་མི་ཆོག་བཤད་ཆོག་གི་མ་རེད་ཟེར་ལབ་པ་དེ་གིས་ངོ་ཐོག་སྡོམ་པ་ཞིག་ཆགས་ཡོད་མ་རེད། ད་ཁོ་བཙན་དབང་གི་ཐོག་ནས་བཤད་པ་ཡིན་དུས་ཁོ་ཕན་གི་ཟེར་ཡོད་མ་རེད། ད་དེ་འདྲ་ཡིན་དུས་ལུས་ཀྱི་བསྒྱུར་བཅོས་གཏོང་ཡག་དང་ལུས་ཀྱི་སྤྱོད་ལམ་བསྒྱུར་བཅོས་གཏོང་ཡག་དང་ངག་གི་སྤྱོད་ལམ་བསྒྱུར་བཅོས་གཏོང་ཡག་དེ་སེམས་ཀྱི་ནང་ནས་བསྒྱུར་བཅོས་གཏོང་སྙིང་འདོད་པ་ཞིག་སྐྱེས་བྱས། ད་བསྒྱུར་བཅོས་གཏོང་འདོད་ཅིག་སྐྱེས་ནས་དེའི་ཐོག་ནས་ཨ་ནི་མིས་བསྐུལ་བ་མ་ཡིན་པར་སོ་སོ་རང་གི་བསམ་བློ་བཏང་ནས་ད་དེ་སྤྱོད་ལམ་མ་དུལ་བ་དེ་བྱས་པ་ཡིན་ན་ཨ་ནི་རང་ལ་ཡིན་ན་གཞན་ལ་ཡིན་ན་གང་ལྟར་ཅིག་འཕྲལ་ཕུགས་གཉིས་ཆར་ལ་ཕན་ཐོགས་མེད་བསྡད་པ། ཨ་ནི་གང་ཅིག་ལུས་ངག་གི་སྤྱོད་ལམ་ཞི་ཞིང་དུལ་བ་ཅིག་བྱུང་ན་རང་ལ་ཡིན་ནའི་ཕན། ཨ་ནི་གཞན་ལ་ཡིན་ནའི་ཕན་གི་ད་གང་ལྟར་ངས་ད་ཅིག་མི་བདེ་བ་མ་ཡོང་ངེས་ཅིག་ཨ་ནི་མཐར་ཐུག་ད་གང་ལྟར་ཅིག་གི་ག་སོགས་རེད། ལུས་ངག་གི་སྤྱོད་ལམ་བཟང་པོ་ཅིག་ཐོག་ནས་མི་ཚེ་སྐྱེལ་ཐུབ་པ་བྱུང་ན་མི་ཚེ་དོན་དང་ལྡན་པ་ཡོང་གི་ཡོད་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་སྐྱེས་ནས་མཐོ་ན་ལོ་100་བསྡད་འགྲོ། ལོ་100་བསྡད་པའི་རིང་ལ་ཡང་མིའི་དཀྱིལ་བསྡད་རྒྱུ་རེད་མ་གཏོགས། ག་སོགས་རེད་ཕ་གི། མི་སུ་ཞིག་དང་འགྲོགས་འདྲིས་མ་བྱས་པ་ཞིག་བསྡད་དགོས་བྱུང་ན་མི་ཚེ་ཁོ་རའི་ཁུངས་འཁྱོལ་གྱི་མ་རེད། མིའི་དཀྱིལ་ལ་བསྡད་དགོས་ཀྱི་ཡོད་རེད། བསྡད་དགོས་སའི་མིའི་སྤྱི་ཚོགས་ནང་ལོགས་དེ་ཨ་ནི་གཡས་ལ་ཡོད་པའི་དང་འཁྲུག་པ་རྒྱབ། གཡོན་ལ་ཡོད་འཁྲུག་པ་རྒྱབ། རྒྱབ་མདུན་ཚང་མ་ལོགས་ལ་ཡོད་འཁྲུག་པ་རྒྱབ་བསྡད་མཁན་ཚང་མ་ལོགས་ལ་མི་བདེ་བ་བཟོས་བསྡད་མཁན་ཅིག་བྱས་པ་ཡིན་ན་མི་དགོས་མ་ཆོད་པ་རེད། འཛམ་བུ་གླིང་འདི་སྒང་ལ་ལོ་100་ཙམ་སྡོད་ཡག་ཅིག་གི་མི་ཚེ་ཅིག་བླངས་པ་རེད། གུམ་ཅིག་རེད། མི་ཚེ་ཐུང་ཐུང་ཅིག་རེད། ད་དེ་རྙོག་དྲ་བཟོ་ག་སྐྱེས་པའི་བཟོ་འདྲ་བྱས་པ་ཡིན་ན་ཆོ་ཁྱོན་ནས་མི་འདུག་བ། ར། ཅིག་གང་ལ་བརྟེན་ནས་འཚོ་དགོས་ཡག་གི་མི་དེའི་ནང་ལ་སོ་སོ་རང་ཉིད་ཕན་ཐོགས་རྒྱ་ཆེན་པོ་བྱེད་མ་ཐུབ་ནས་ངས་ལ་ཅིག་རྙོག་དྲ་མ་བཟོ་མཁན་ཅིག་གི་མི་ཚེ་ཅིག་སྐྱེལ་དགོས་ཡག་ད་གལ་ཆེན་པོ་ཆགས་རེད་འདུག་བ། ཆོས་ཁས་མི་ལེན་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་། གསོན་པའི་མི་ཚེ་གུམ་དེ་རིང་ལ་ཡ། ཅིག་རང་གཞན་མང་པོ་ཅིག་ལ་བརྡབ་གསིག་འགྲོ་བསྡད་ཡ་ཅིག་གི་རང་གཞན་མང་པོ་ཅིག་ལ་ཡ་བརྡབ་གསིག་འགྲོ་བསྡད་ཡ་ཅིག་གི་ད་མི་ཚེ་སྐྱེལ་བསྡད་པ་ཡིན་ན་སོ་སོའི་སྐྱིད་པ་ནི་གང་ཡང་ཡོད་མ་རེད། རེད་པ། ཅིག་མི་ལ་བརྡབ་གསིག་གཏོང་ཡག་གི་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡ། གནོད་པ་མི་ལ་གནོད་པའི་གཞིའི་སྐད་ཆ་བཤད་བསྡད་ཡ། ངག་གི་སྤྱོད་ལམ་དེ་འདྲ་ཞིག་བྱས། ལུས་ཀྱི་སྤྱོད་ལམ་མི་ལ་བའི་ཐུབ་ཚོད་འགྲོ་ས་ཐུབ་ཚོད་བྱས། དབང་ཡོད་བྱས། མིག་ལོག་ཅིག་ལ་མ་ཞིག་ནས་བལྟས་བསྡད་ཡ་འདྲ་བོ་དེ་འདྲ་ཞིག་གི་ཐོག་ནས་རྣམ་འགྱུར་བསྟན་ནས་དེ་འདྲ་ཞིག་གི་སྒང་ནས་ཕྱིན་པ་ཡིན་ན། ཐ་མ་རུ་དེ་སོ་སོ་གཡས་ལ་གྲོགས་པོ་ཡིན་ཟེར་ནས་བཏགས་ས་མེད་དེ་ངས། གཡོན་ལ་གྲོགས་པོ་ཡིན་ཟེར་བཏགས་ས་མེད་དེ་ངས། ཕན་ཚུན་ག་པར་བལྟས་པ་ཡིན་ནའི། མི་དེས་ཁོས་ང་ནོར་ཉེས་པ་བྱས་མི་ཡོང་། མི་དེས་ང་ནོར་ཉེས་པ་བྱས་མི་ཡོང་བསམ་ནས་ད་བསྡད་ཡག་ཅིག་ཆགས་རོགས། གང་ལྟར་སོ་སོའི་ངོས་ནས་སྤྱོད་ལམ་འདི་འདྲ་ཞིག་བསྟེན་ནས་བསྡད་བསྡད་དུས་དེའི་འབྲས་བུ་ལ་ཡ་མིས་སུ་ཡག་པོ་བྱ་ཟེར་ཡ་འདི་ད་ཕ་རོལ་པོ་མི་ཚང་མ་ལ་བྱང་ཆུབ་སེམས་དཔའ་ཡིན་ན་ད་ཅི་ཡོང་མདོག་ཁ་པོ་རེད་དེ། དེ་ནི་ཁག་པོ་ཞིག་རེད། ཨེ་ནི་ཁག་པོ་ཞིག་རེད་པ། ས་དེ་འདྲ་ཡིན་དུས་དངོས་གནས་བསམ་ཤེས་པ་ཅིག་ཡིན་ན་གཞན་ལ་ཡང་ཇི་ཙམ་གྱིས་དངོས་གནས་ཅིག་ད་ལྷག་བསམ་རྣམ་དག་གིས་བྱམས་པ་དང་བརྩེ་བ་ཟེར་ཡ་དེ་འདྲ་ཡོད་བསྡད་པ་ཅིག་བྱས་པ་ཡིན་ན་སོ་སོ་སྐྱིད་པོ་ཞག་ལ་ཡོང་ཡ་རེད་ཤག་ད་དེ་འདྲ་ཡིན་དུས་མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་ལ་ཆ་བཞག་ནས་ཨ་ནི་ལུས་ངག་གི་སྤྱོད་ལམ་ཞི་ཞིང་དུལ་བ་དེ་འདྲ་ཞིག་བྱུང་ན་སོ་སོ་མི་ཚེ་འདི་རང་ལ་ཆ་བཞག་ནས་མི་ཚེ་འདི་སྐྱིད་པོ་ཡོང་ཡ་རེད། ཨ་ནི་ཚེ་ཕྱི་མ་ཟེར་ཡག་གི་གནས་ཚུལ་དེ་འགོ་ཚུགས་ཡོང་པའི་ཁ་ཐུག་ལས་མི་ཚེ་དེ་བཟང་པོ་ཞིག་བསྐྱལ་ནས་གནོད་པ་སྡིག་པའི་ལས་མ་བྱས་པ་ཞིག་གནོད་པ་མ་བྱས་པ་གཞན་ལ་རྙོག་དྲ་མ་བཟོ་མཁན་དེ་འདྲ་ཞིག་གི་མི་ཚེ་བསྐྱལ་ཡིན་ན་རབ་ལ་ནི་མི་ལ་ཕན་བཏགས། དེ་ལ་ཕན་བཏགས་མ་ཐུབ་ནའི་གནོད་པ་མ་བྱས་པ་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་ཆོས་ཟེར་ནས་མིང་བཏགས་ནས་མ་བཏགས་ནས་དགེ་བ་དང་སྡིག་པ་ཟེར་མིང་བཏགས་ནས་མ་བཏགས་ནས་དོན་ལ་གཞན་ལ་གནོད་པ་བྱས་པ་དེ་སྡིག་པ་རེད། གཞན་ལ་འཚེ་བ་བྱས་དེ་སྡིག་པ་རེད། གཞན་ལ་རོགས་བྱས་གཞན་ལ་ཕན་བཏགས་པ་དེ་དགེ་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་མིང་བཏགས་ནས་མ་བཏགས་ནས་དགེ་སྡིག་གི་མིང་བཏགས་ནས་མ་བཏགས་ནས་གཞན་ལ་ཕན་པ་བསྒྲུབས་བཞག་པ་ཡིན་ན་སྐྱེ་བ་ཕྱི་མ་དེ་ལ་ཕན་རྒྱུ་རེད། དེས་ཕན་གྱི་རེད། མི་ཚེ་འདི་ལ་ཡ་ཅིག་གཞན་ལ་ཡ་ཅིག་འཚེ་བ་བྱེད་ཡ་གཞན་ལ་ཕ་གི་མི་བདེ་བ་ཡོང་ཡག་གི་ལས་དེ་འདྲ་ཞིག་བསྒྲུབས་པ་ཡིན་ན་ཚེ་རབས་ཕྱི་མ་ཚོ་ལ་གནོད་ཡག་རེད། དེ་འདྲ་ཡིན་དུས་རང་ལ་གྱོང་རག་འདུག་བ། འོ་དེ་འདྲ་ཡིན་དུས་དངོས་གནས་ཅིག་ད་ལུས་དང་ངག་གི་སྤྱོད་ལམ་མ་དུལ་བ་དེ་ཕར་ཞི་ཞིང་དུལ་བ་ཅིག་གི་འབད་རྩོལ་བྱས་བྱས་དེ་འདྲའི་གི་བསྒྱུར་བཅོས་ཅིག་བཏང་ཐུབ་པ་བྱུང་ན་དངོས་གནས་སོ་སོ་ཚེ་འདི་སྐྱིད་པ་ཚེ་ཕྱི་མ་ལ་བདེ་བ་རང་ལ་ཕན་པ་གཞན་ལ་ཕན་པ་རྣམ་པ་ཐམས་ཅད་དུ་ད་ཕན་བདེ་ཡོང་བསྡད་པ་ཕན་ཐོགས་ཡོད་བསྡད་པ་ཅིག་རེད་བསམ་པ་ཅིག་གི་སེམས་ནས་བསམ་བློ་ཞིག་འཁོར་ན། ཨེ་ནི། ལུས་ཀྱི་སྤྱོད་ལམ་ཉེས་པ་དེ་རིམ་པས་རིམ་པས་ཀྱིས་ཉུང་དུ་གཏོང་ཡ། ངག་གི་སྤྱོད་ལམ་དེ་རིམ་པས་རིམ་པས་ཉུང་དུ་གཏོང་ཡ། དེ་འདྲ་ཞིག་གི་འབད་རྩོལ་ཞིག་བྱས་པ་ཡིན་ན། ཨེ་ནི་གོམས་པའི་དབང་གིས་ཐོག་མར་བའི་སོ་སོའི་གཤིས་ཀ་རུ་དེ་བས་འབུ་ཞིག་མཐོང་བ་དང་གསོད་ཡག་བཟོ་རོ། ཅིག་ཁྱི་རུ་ཞིག་ཐུག་པ་ཡིན་ཁྱི་རུ་ཞིག་དང་བྱ་རུ་ཞིག་མཐོང་བ་ཡིན་ན་སྟག་ལ་ཚོགས་ཤོར་ཡག་བཟོ་རོ། ཅིག་དེ་འདྲ་ཞིག་བྱས་ཏེ་ངེད་ཀྱི་གཤིས་ཀ་དེ་ག་ལེ་ག་ལེ་ལ་འཇམ་དུ་འཇམ་དུ་འཇམ་དུ་ཕྱིན་བྱས། བསྒྱུར་བཅོས་ཐེབས་ཐུབ་ཡ་ཡོད་པ་རེད། ཡང་ཚུལ་ཅིག་ནས་ཨེ་ནི་ཁོ་གང་གོམས་པ་ཆེ་བ་དེ་ཨེ་ནི་ཁོ་རང་ཤུགས་ཀྱིས་ད་སོ་སོའི་གཤིས་ཀ་དེ་འཇགས་བསྡད་མཁན་ཅིག་གིས་གོམས་པའི་དབང་གིས་ད་གཤིས་ཀ་ལ་བསྒྱུར་བཅོས་འགྲོ་ཡ་ད། གོམས་ནས་ཡོང་དུས་ཨེ་ནི་གཞུག་གུ་ཆེད་དུ་གཉེར་ནས་འབད་རྩོལ་བྱེད་མི་དགོས་པ་རང་གི་ངང་གིས་ཡོང་བསྡད་ཡ་ཅིག་ཁོ་ཡོང་ཡ་དེ་ཆོས་ཉིད་ཡིན་པ་རེད། ད་ཡ། ཅིག་དུད་འགྲོ་ཚོ་ལ་ཡིན་ནའི་ཁོ་གོམས་འདྲིས་བྱུང་པ་ཡིན་ན་ཨེ་ནི་ཁོ་ཆེད་དུ་གཉེར་ནས་ཁོ་དེ་ཡ་མིས་བསྐུལ་མི་དགོས་པ་ཁོ་རང་རང་གི་ངང་གིས་ཅིག་འགྲོ་ས་ཅིག་ནས་ཅིག་ཁོ་རང་ཅིག་ད་སྤྱོད་ལམ་བཞག་དེ་ཡིན་ནའི་ཁོ་རང་གོམས་པའི་དབང་གིས་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་སོ་སོ་ཆེ་ས་ནས་ཉོན་མོངས་ཟེར་ཡ་དེ་གོམས་པའི་དབང་གིས་ཨེ་ནི་རྐྱེན་ཕྲན་བུ་ཅིག་ལས་ཁོ་ད་ཅིག་ཉོན་མོངས་མངོན་གྱུར་བ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། ཡང་ཅིག་ཨོ་ཀེ་ཡི་གེ་པིའུ་ཞིག་ཞིག་ཨོ་ཀེ་པིའུ་ལྟད་མོ་ཡིན་ནོ། སྐུ་ཞབས་ཚོ་ག་འདྲས་བསྡད་ཡོད་མེད་ཁོས་ཞིབ་འཇུག་བྱེད་ཀྱི་འདུག་བ། སྐུ་ཞབས་ཚོ་གཉིད་ཅོག་རྒྱག་གི་འདུག་ག་ཨག་སྟོང་རྒྱབ་བསྡད་ཀྱི་འདུག་ག་ག་ཅི་ལ་ཁོས་ང་ལྟ་གི་ཡོད། བྱས་ན་བ་ད། གང་ལྟར་བོད་ཀྱི་སྔར་ཡིན་ན་བས་རྐྱེན་ཕྲ་མོ་གཅིག་ལས་བས་སྣང་བསམ་པའི་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་ག་ལེ་ག་ལེ་ལ་གོམས་ནས་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་ཉུང་དུ་འགྲོ་བསྡད་ཡ། རྐྱེན་དེ་འཕྲད་ན་ཡང་ཆགས་སྡང་མི་ཡོང་བ།